དྲ་རྒྱ་གསན་གཟིགས་གནང་མཁན་རེད་ནི་འབྲེལ་ཡོད་ཚང་མ་ལ་ཡ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། དེ་རིང་ངས་འདི་གསལ་བསྒྲགས་ཐུང་ཐུང་ཞིག་ཕུལ་གི་ཡོད། འདི་གང་རེད་ཞུས་པ་ཡིན་ན། ཨ་ནི་ད་ལྟ་ནིའུ་ཡོག་ནང་ལ་ཡོད་པའི་ཧི་མ་ལ་ཡའི་དཔེ་མཛོད་ཁང་གིས་ཨ་ནི་ལོ་རྟག་པར་ཨ་ནི་སངས་རྒྱས་ཀྱི་དུས་ཆེན་གྱི་སྐབས་ལ་ཡ་ཨ་ནི་དུས་ཆེན་སྲུང་བརྩི་ཞུ་ཡ་དང་། ཨ་ནི་རྒྱལ་བའི་བཀའ་འགྱུར་རིན་པོ་ཆེ་ཨ་ནི་གདན་ཞུ་གི་ཐོག་ནས་ད་སྔར་ལམ་བོད་ཀྱི་སྲོལ་རྒྱུན་གཞིར་བཟུང་གི་ཨ་ནི་ཆོས་འཁོར་གྱི་དེ་འདྲ་བྱས་ནས་དུས་ཆེན་དེ་འདྲ་བྱས་ག་སོང་རེད་སྲུང་བརྩི་ཞུ་གི་ཡོད་རེད། དེ་འདྲ་ཡིན་དུས་ད་ད་ལོ་ཨ་ནི་སྤྱི་ཟླ་6པའི་ཚེས་པ་6དང་7། གཟའ་སྤེན་པ་དང་ཉི་མ་གཉིས་ལ་ཡ་ཨ་ནི་དམིགས་བསལ་གྱི་ཨ་ནི་འབུམ་ཨ་ནི་དག་སྒྲོག་ཞུ་ཡ་ཅིག་ཨ་ནི་དེ་འདྲ་བྱས་ནས་གོ་སྒྲིག་ཞུ་གི་ཡོད། དེ་འདྲ་ཡིན་དུས་ཙང་ཨ་ནི་ནིའུ་ཡོག་རེད་ནིའུ་ཇར་སི་ནང་ལ་ཡ་ཨ་ནི་གནས་བཞུགས་ཀྱི་ཨ་ནི་བླ་མ་མཁན་པོ་དགེ་བའི་བཤེས་གཉེན་དགེ་འདུན་པ་རྣམ་པ་ཚོ་ལ་ཡང་ཆོས་བརྡ་ཕུལ་གྱི་ཡོད། རྣམ་པ་ཚོ་དེ་འདྲ་བྱས་ནས་ཕེབས་རོགས་གནང་བྱས་ནས་ཆོས་དག་སྒྲོག་གནང་ཡ་ལ་ཡང་རྣམ་པ་ཚོ་དེ་འདྲ་བྱས་ནས་ཕེབས་རོགས་གནང་བྱས་ནས་ཞུ་གི་ཡོད། མ་ཟད་པའི་ནི་ཅིག་ག་སོགས་རེད། ཡི་གེ་ཀློག་ཐུབ་མཁན་རེད། ཨ་ནི་དཔེ་ཆ་འདོན་ཐུབ་མཁན་རྣམ་པ་ཚོ་དེ་འདྲ་བྱས་ནས་ག་སོགས་རེད། མཉམ་ཞུགས་གནང་ཡག་གི་དེ་འདྲ་གི་འདུན་པ་ཡོད་པ་ཡིན་ན་ཨ་ནི་གང་མང་མང་བྱས་ནས་གང་མང་མང་ཕེབས་རོགས་བྱས་ནས་ཞུ་གི་ཡོད། ཨ་ནི་ཉི་མ་གཉིས་ཀྱི་དུས་ཚོད་དེ་ཐུང་ཐུང་རེད། དེ་ཡིན་དུས་ཙང་ཨ་ནི་ཆ་ཚང་བ་ཅིག་འགྲོ་དགོས་དུས་ཨ་ནི་ཅིག་ག་ཚོད་ཕེབས་ཐུབ་པ་ཡིན་ན་ཡག་པོ་འདུག་ཨ་ནི་དེ་དང་ཆབས་ཅིག་ཏུ་ཡང་རྣམ་པ་ཚོ་གིས་སྐབས་དེ་དུས་དགེ་འདུན་པ་རེད། ཨ་ནི་ཆོས་འདོན་མཁན་རྣམ་པ་ཚོ་ལ་ཡང་བསྙེན་བཀུར་ཞུ་བསམ་པ་ཡིན་ན། ང་ཚོས་དེ་ལ་ཡང་གོ་སྐབས་ཕུལ་གྱི་ཡོད། ཨ་ནི་རྣམ་པ་ཚོས་དེ་འདྲ་བྱས་ནས་མཁྱེན་པ་གནང་རོགས་གནང་། ཨ་ནི་ད་ད་ལོ་ནས་བརྩིས་པའི་ཨ་ནི་ལོ་རྟག་པར་ཨ་ནི་ཅིག་རྒྱལ་བའི་གསུང་རབ་དེ་འདྲ་བྱས་ནས་དག་སྒྲོག་ཞུ་ཡ། ད་ང་ཚོ་རབ་བྱུང་ན་ཨ་ནི་ལོ་ཆུང་མ་ནས་བྱས་ནས་བཀའ་འགྱུར་རིན་པོ་ཆེ་དག་སྒྲོག་ཞུ་ཡ་དང་། དེ་ལྟར་མ་བྱུང་ན་ཡང་ཨ་ནི་འབུམ་དག་སྒྲོག་ཞུ་ཡ་དེ་ང་ཚོས་མུ་མཐུད་ནས་དེ་འདྲ་བྱས་ནས་བྱེད་བཞིན་ཡོད། ཨ་ནི་དེ་ལྟར་དུ་མཁྱེན་པ་གནང་རོགས་གནང་། ཐུགས་རྗེ་གནང་།